ད་བླ་མ་ཟེར་ཡག་གི་ང་ཚོའི་སྐད་དེ། བླ་མ་ཟེར་ཡག་གི་ད་ཚིག་དེའི་དོན་དག་འདི། བླ་མ་ཟེར་ན་གོང་མའི་དོན་ཡིན་པ་རེད། བླ་ཟེར་ན་གོང་མ་རེད་པ། ད་དེ་ནི་བླ་བྲེ་ཟེར་ཙ་ནས། བླ་བྲེ་ཟེར་ཙ་ནས་ཁོ་གོང་ལ་བཏིང་ཡག་ཅིག་ཡིན་པ་ཡིན་དུས་ཙ་ནས། ད་བླ་བྲེ་ཟེར་འདུག་བ། བླ་ཟེར་དེ། ད་དེ་འདྲ་ཡིན་པ་ཡིན་དུས་ཙ་ནས་བླ་མ་ཟེར། ད་མ་ཟེར་བདག་སྒྲ་ཞིག་མིན་འགྲོ། བྱས་ནས་འོ་ད་དེ་གོང་མར་གྱུར་པ། གོང་མར་གྱུར་པ་ཟེར་ཅིག་མཆོག་ཏུ་གྱུར་པ། གོང་མར་གྱུར་པ། དེ་གང་གི་སྒོ་ནས་ནི་གོང་མར་གྱུར་པ་རེད་ཟེར་ན། ཡོན་ཏན་གྱི་ངོས་ནས་གོང་མར་གྱུར་པའམ། བཀའ་དྲིན་གྱི་ངོས་ནས་གོང་མར་གྱུར་པ། ད་ལྟ་བཀའ་དྲིན་གྱིས་ལྕི་བ། ཡོན་ཏན་གྱིས་ལྕི་བ། དེ་འདྲ་འདྲ་བའི་སྒོ་ནས་ཨ་ནི་གོང་མ་བརྩི་བསྡད་ཡ། བླ་མ། བྱས་ཙང་ང་ཚོས་ནམ་རྒྱུན་ད་བོད་སྐད་ནང་ལ་ཡ་ལེགས་སྦྱར་སྐད་གུ་རུ་ཟེར་ཡ་དེ་བོད་སྐད་ནང་ལོགས་ལ་བླ་མ་ཟེར་ནས་བསྒྱུར་བ་ཡིན་པ་རེད། ཁོ་དེ་དོན་དག་ཏག་ཏག་བསྡད་བསྡད་ཀྱི་ཡོད་རེད། རྒྱ་སྐད་ནང་ལ།